ང་ཚོའི་ཁ་སང་འདི་ངས་ལ་ཡ། སྐྱེས་བུ་ཆུང་ངུ་གི་སྐོར་ནས་སྐྱབས་འགྲོ་དང་ཨ་ནི་ལས་འབྲས་ཀྱི་སྐོར་ལ་ཡ་སྐད་ཆ་བཤད་པ་ད་ཕལ་ཆེར་སོང་ཟིན་པ་ཅིག་རེད། ད་འདི་ད་རུང་ཡིན་ན་ཡང་དཔེ་ང་རང་ཚོའི་སྐྱབས་འགྲོ་དང་ལས་འབྲས་ཀྱི་སྐོར་དེ་གནད་ཆེན་པོ། ཨ་ནི་ང་རང་ཚོ་ནང་པ་སངས་རྒྱས་པའི་སྤྱི་གཞུང་གི་ཐོག་ལ་ཡ་གལ་ཆེན་པོ་ཆགས་བསྡད་ཡོད་པ་སོང་ཙང་། ཨ་ནི་དེ་འདྲ་ཅིག་ལམ་སང་ཅིག་ཚར་འགྲོ་ཡ་ཅིག་མེད་པ་རེད་དེ། ཡིན་ན་ཡང་ཨ་ནི་རྣམ་པ་ཚོས་ཀྱི་རྒྱུན་དུ་ཨ་ནི་སྐྱབས་འགྲོ་གི་བྱེད་སྟངས། སྐྱབས་འགྲོའི་བསླབ་བྱ་གི་གསུང་སྟངས། ཨ་ནི་ལས་འབྲས་ཀྱི་བྱ་བ། ལས་འབྲས་དེ་ཚོ་གསུང་སྟངས། ཨ་ནི་ལས་དགེ་བ་ལ་འབད་སྟངས། ལས་སྡིག་པ་དེ་ལ་ཨ་ནི་པའི་སོ་སོའི་གི་འཛེམ་ལུགས་ཡང་དེ་ཚོ་དེ་དངོས་གནས་ཤེས་པ་བྱས་ནས། ཉིན་རེ་ཉིན་རེ་གི་འཚོ་བའི་གི་ནང་ལོགས་ལ་ཡ། ཨ་ནི་སྐྱབས་འགྲོ་བྱེད་ཡ་དང་། ཨ་ནི་ལས་རྒྱུ་འབྲས་སྲུང་ཡ་དེ་ཡོང་དགོས་པ་ཞིག་རེད། དེ་ནི་དེ་འདྲ་ཡོང་བ་ཡིན་ན། ཨ་ནི་ལམ་རིམ་ཉམས་ལེན་ཡང་ཆགས་ཀྱི་རེད་ལ། ཨ་ནི་ཆོས་ཉམས་ལེན་ཟེར་མཁན་དེ་དངོས་གནས་ཆགས་ཀྱི་རེད། 昨天我们已经讲述了下士附当中的皈依与业果。那么对于这一些教授，我们必须还要不断地去思考，因为像这一些教授，不是说一天就能够讲完的。因为像这一些教授，是整个佛法的精粮，所以我们需要不断地去思考这一些教授，在自己日常的生活当中，一定要不断地去精于修持这一些教法，并且我们一定要懂得如何防护于自己的心，不让自己的心趋向于黑夜，如何精于这一些善行，精于白业。那如果是这样的话，那这一些就是道次第的实修，也是佛法的实修。 ད་འདི་མཚམས་ནས་ང་ཚོའི་ཁ་སང་གི་མཚམས་ནས་ཨ་ནི་སྡིག་བཤགས་བྱེད་དགོས་པའི་ཚུལ། སྡིག་པ་བཤགས་ཚུལ་དེ་རེད། ད་འདི་ལ་ཡ་ཨ་ནི་ལམ་མཆོག་སྒྲུབ་ལ་མཚན་ཉིད་ཚང་བའི་རྟེན། མ་རྙེད་བར་དུ་ས་ཆོད་མི་འོང་བས། དེ་ཡིས་མ་ཚང་མེད་པའི་རྒྱུ་ལ་བསླབ། སྒོ་གསུམ་སྡིག་ལྟུང་དྲི་མས་སྦགས་པ་འདི། ལྷག་པར་ལས་སྒྲིབ་སྦྱོང་བ་གནད་ཆེ་བས། རྒྱུན་དུ་རྟོག་ཤེས་ཚང་བ་བསྟེན་པ་གཅེས། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བགྱིས། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ་གསུངས་པ་དེ་རེད། 今天我们所要讲授的是净治恶业。若未获得众德身，欲修圣道亦难达。故应修此圆满因，净修三业诸垢染。忏悔业障尤切要，故应恒时依四力。于前者，我如是修；欲解脱者，如是行。 འདིའི་ནང་ལོགས་ཀྱི་ཨ་ནི་ཚིགས་བཅད་ཀྱི་ནང་ལོགས་ཀྱི་དོན་དག་དེའི་ནང་ལོགས་ལ་གཙོ་ཆེ་ཤོས་དེ་ག་རེ་ཡོད་རེད་ཟེར་ལབ་ན། ཨ་ནི་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་གཞུང་ལས་བཤད་པའི་ལམ་མཆོག་ཏུ་གྱུར་པ། དེ་ནས་རྣམ་པ་ཐམས་ཅད་མཁྱེན་པའི་སར་དང་ཐར་པ་དང་ཐམས་ཅད་མཁྱེན་པའི་སར་བགྲོད་པར་བྱེད་པ་ལ། དང་པོ་ཨ་ནི་རྟེན་མཚན་ཉིད་ཚང་བ་ཅིག་ཡོང་དགོས་ཀྱི་རེད། རྟེན་མཚན་ཉིད་ཚང་བ་ཅིག་མ་ཡོང་གི་བར་དུ་ཨ་ནི་རྣམ་མཁྱེན་སྒྲུབ་པའི་སར་སྒྲུབ་ཐུབ་ཀྱི་མ་རེད་ལ། ཨ་ནི་ལམ་སྒྲུབ་ཐུབ་ཀྱི་མ་རེད། དེ་ཡིན་པ་སོང་ཙང་ཨ་ནི་དང་པོ་ཨ་ནི་རྟེན་མཚན་ཉིད་ཚང་བ་ཅིག་ཡོང་བའི་གི་རྒྱུ་ལ་ཡ་བསླབ་དགོས་ཀྱི་རེད་གསུང་ཡ་དེ། དང་པོ་ཚིགས་བཅད་དང་པོ་གསུམ་གྱི་དོན་དག། 其中，此偈颂当中的前三句的意思是，佛法当中最殊胜的圣道，解脱及佛地。要获得这两者，首先必须要具有圆满的所依。 དེ་ནས་དེའི་གི་ཚིག་འོག་མ་ནས་མ། དེ་ནས་ང་རང་ཚོ་ལུས་ངག་ཡིད་གསུམ་པོ་འདི་ ཨ་ནི་སྡིག་པ་དང་ཉེས་ལྟུང་གི་དྲི་མས་སྦགས་པ་འདི། ཨ་ནི་པའི་ལམ་རྒྱུད་ལ་སྐྱེ་བའི་གེགས། འགལ་རྐྱེན་གྱི་གེགས་ཆེ་ཤོས་དེ་ཡིན་པ་སོང་ཙང་། ཨ་ནི་ང་རང་ཚོའི་སྒོ་གསུམ་གྱི་སྡིག་ལྟུང་དྲི་མས་སྦགས་པའི་ལས་སྒྲིབ་སྦྱང་བ་དེ་གནད་ཆེན་པོ་རེད། དེ་ཡིན་པ་སོང་ཙང་། ཨ་ནི་ད་ལྟ་གི་ཚེ་འདི་ལ་ང་རང་ཚོ་ལམ་སྒྲུབ་པའི་རྟེན་ཅིག་རྙེད་ཕྱིན་ཆད། དེ་ནི་སྒོ་གསུམ་གྱི་སྡིག་ལྟུང་དྲི་མས་མ་སྦགས་པ་ཅིག་དང་། གལ་སྲིད་ཀྱི་སྡིག་ལྟུང་གི་དྲི་མ་ཡོང་ཟིན་པ་དེ་ཚོ་བྲལ་ཏེ། ཨ་ནི་སྟོབས་བཞི་ཚང་བའི་གཉེན་པོ་ལ་བརྟེན་བྱས། ཨ་ནི་པའི་དེ་ཚོ་སྤང་བ་ལ་འབད་པ་བྱེད་དགོས་ཀྱི་རེད། དེ་འདྲ་བྱེད་ཡ་དེ། ཨ་ནི་རྗེ་བླ་མ་ཁོང་གིས་ཡང་ཉམས་ལེན་དེ་ལྟར་བྱས་པ་ཡིན་ལ། ཨ་ནི་ཐར་འདོད་ཀྱི་གང་ཟག་ཁྱེད་རང་ཚོས་ཀྱང་ཨ་ནི་དེ་འདྲ་བྱེད་རོགས་གྱིས་གསུངས་ཤག། 我们的身口意三门被恶业、被烦恼所沾染，是我们获得这一些最究竟的圆满最大的一个障碍，是障碍我们获得这一些圆满。所以，我们必须要精于去净治这一些恶业。所以，修道，我们已经获得了这一个修道的所依。那么，如果是已被杂染的话，一定要精于去净治。 དེ་ནས་ནང་དོན་དེ་དེ་བྱས། དེ་ནས་དེའི་འོག་ལ་ཡ། ད་ང་རང་ཚོ་མི་གི་ཚིག་གི་ནང་དོན་གྱི་པའི་མར་སྤྲོས་བཤད་བྱས་ནས་ཟེར་ན་འདྲ། མར་གསལ་བཤད་བྱས་པ་ཡིན་ན། ཨ་ནི་དང་པོ། ལམ་མཆོག་སྒྲུབ་ལ་མཚན་ཉིད་ཚང་བའི་རྟེན། མ་རྙེད་བར་དུ་ས་ཆོད་མི་འོང་བས། དེ་ཡིས་མ་ཚང་མེད་པའི་རྒྱུ་ལ་ལྷག་གསུངས་ཡོང་དུས། འདིའི་གི་རྟེན་དེ་ལ་གཙོ་བོ་ང་རང་ཚོ་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་ཨ་ནི་མི་ལུས་རིན་པོ་ཆེ་དེ་རྙེད་དགོས་ཀྱི་ཡོད་རེད་མ་གཏོགས། དེ་འདྲ་ཅིག་མ་རྙེད་པ་ཡིན་ན། ཨ་ནི་སྡིག་པ་སྦྱང་ཡ་དང་། ཨ་ནི་ལམ་མཆོག་ཏུ་སྒྲུབ་པའི་རྟེན་གྱི་ངོ་བོ་ལ་ཡ་ཆགས་ཡ་ཡོད་མ་རེད། དེ་ཡིན་པ་སོང་ཙང་། ཨ་ནི་ལམ་མཆོག་སྒྲུབ་ལ་མཚན་ཉིད་ཚང་བའི་རྟེན་དེ་འདྲ་ཅིག་རྙེད་དགོས་དུས་གོང་ལ་དལ་འབྱོར་18་ལྡན་པའི་མི་ལུས་རིན་པོ་ཆེ་འདི་ཨ་ནི་རྩ་བའི་གི་དང་པོ་དེ་རེད། དེའི་ཐོག་ལ་ཡང་ང་རང་ཚོ་ནམ་རྒྱུན་ཨ་ནི་རིགས་བཟང་བ། གཟུགས་པའི་སྐྱོན་མེད་པ། དེ་ནི་ནོར་གྱིས་མ་དབུལ་བ། དེ་ནི་ཅིག་ཤེས་རབ་ཡོད་པ། དེ་ནི་ཚེ་རིང་ནད་མེད། དེ་འདྲའི་ཅིག་གི་སྐབས་ལ་ཨ་ནི་ང་རང་ཚོའི་ལམ་མཆོག་ཏུ་གྱུར་པ་དེ་ཚོ་སྒྲུབ་ཐུབ་ཡག་གི་ནུས་པ་ཚང་གི་རེད། 若为获得众德身，欲修圣道亦难达，故应修此圆满因。如果我们要承办殊胜的这一些道路的话，首先最基本的一点就是，我们必须要拥有八暇十圆满的人身。如果我们没有八暇十圆满的这样的一个人身的话，我们是无法承办这一些殊胜的道，解脱与佛地。那么这也是基础的，在这个之上，如果是拥有种姓圆满、物质圆满、聚会、长寿等，如果是这样的话，那么可能就更圆满了。 དེ་ནས་དེ་འདྲ་བའི་གི་དེ་ནས་རྟེན་དེ་རྙེད་ཚར་དུས་གོང་ལ། ད་རུང་ཡང་ང་རང་ཚོ་ཆོས་སྒྲུབ་པའི་གི་མཐུན་རྐྱེན་དེ་ལ། དེ་ནས་མདོ་སྡེ་རྒྱན་གྱི་ནང་ལོགས་ལ་ཨ་ནི་ཆོས་སྒྲུབ་པའི་མཐུན་རྐྱེན་བཞི་གསུངས་ཡོད་རེད། དང་པོ་དེ་ག་རེ་རེད་ཟེར་ལབ་ན། ཨ་ནི་ཉོན་མོངས་པ་ལ་ཧ་ཅང་གོམས་པ་ཤས་ཆེ་བ། ཨ་ནི་དཔེར་ན་ང་རང་ཚོ་ཉི་མ་རེ་རེ་བཞིན་དུ་ཨ་ནི་སྲོག་གཅོད་ཀྱི་བྱ་བ་སྒྲུབ་ནས་བསྡད་མཁན། ཉི་མ་རེ་རེ་བཞིན་དུ་ཨ་ནི་རྐུ་མ་རྒྱག་ཡག་གི་བསམ་བློ་བཏང་ནས་བསྡད་མཁན། ཨ་ནི་ཉི་མ་རེ་རེ་བཞིན་དུ་དཔེར་ན་ཨ་ནི་མི་བསད་ཁྲག་སྦྱོར་གྱི་བྱ་བ་ལ་བརྩོན་བྱས། དཔེར་ན་ནག་ཚོགས་ལྟ་བུ་བཙུགས་བྱས། དེའི་ནང་ནས་དཔེ་ཉིན་མཚན་གཉིས་ཀ་ལ་ཡང་བསམ་བློ་བཏང་རྒྱུ་དང་དྲན་རྒྱུ་དེ་ཨ་ནི་མི་ལ་ཡང་དཔེ་ཨ་ནི་ཧ་ཅང་གི་དཔེ་གདུག་རྩུབ་ཀྱི་བྱ་བ་བྱས་ནས་བསྡད་མཁན། དེ་ཚོའི་གི་གྲས་དང་། ཨ་ནི་དཔེར་ན་ང་རང་ཚོ་ད་ལྟ་ཡིན་ན་ཡང་དཔེ་ཨ་ནི་དཔེར་ན་སྤུ་གུ་རྐུ་མ་བརྒྱབ་བྱས། ཨ་ནི་དེ་ཚོ་ཡང་རྐང་བཅག་ལག་བཅག་བྱས། འགའ་ཤས་ཨ་ནི་དཔེ་གྲོང་ཁྱེར་གྱི་གསེང་ལ་བཞག་བྱས་སློང་བརྒྱབ་བཅུག། ཨ་ནི་འགའ་ཤས་དཔེ་བཙོང་། ཨ་ནི་མིའི་གི་ནང་ཁྲོལ། ཨ་ནི་དཔེ་མཆིན་པ་དང་ཨ་ནི་མཁལ་མ་ལ་སོགས་པ་དེ་ཚོ་ཡང་དཔེ་བཙོང་བྱས། ཨ་ནི་ཉི་མ་རེ་རེ་བཞིན་དུ་དེ་འདྲའི་གི་བསམ་བློ་བཏང་བྱས་བསྡད་མཁན། ཨ་ནི་ཉོན་མོངས་པའི་ཕྱོགས་ལ་གོམས་པ་ཤས་ཆེན་པོ་ཡོད་མཁན་དེ་ཚོའི་གི་གྲས་དེ་ཨ་ནི་ཆོས་སྒྲུབ་པའི་རྟེན་དུ་ཚང་གི་མ་རེད། 那么《金庄严论》当中提到，修学这一些殊胜道路时，四种过患，其中第一点，烦恼串习重。像我们现在有一些人，每天可能会串习着一些烦恼，比如说那些小偷，他们可能从早到晚想的就是如何去偷盗他者的财物，甚至是会建立一些团体。每天他们计划所想的就是如何去盗取他者的财物。另外，比如像现在我们社会当中，也有一些人贩子，他们可能想的就是如何去盗走别人的这些小孩，每天他们都在想这一些，像这样的一种日夜都在串习着烦恼的人，那么是一个不具有圆满去修持这一些殊胜道路的因。 ཨ་ནི། དེ་འདྲའི་གི་སྤྱིར་བཏང་ང་རང་ཚོ་སྐད་ཆ་བཤད་ན་དེ་འདྲའི་གི་མི་དེ་ཚོའི་གི་རིགས་དེ་གི་ཨ་ནི་རང་གི་ཐོག་ལ་ཡང་ན་དེ་འདྲ་གི་སྡུག་བསྔལ་ཅིག་དང་། རང་གི་རྒྱུ་ནོར་ཨ་ནི་མི་གཞན་གྱིས་དེ་འདྲ་ཞིག་གིས་ཁུར་སོང་བ་དང་། རང་གི་སྤུ་གུ་དང་ཨ་ནི་ཐག་ཉེ་ས་གི་ཉེ་འབྲེལ་ཨ་ནི་མི་གཞན་གྱིས་རྐུ་མ་བརྒྱབ་པ་ལ་སོགས་པ་དེ་འདྲ་བྱུང་བ་ཡིན་ན་རྩ་བ་ཉིད་ནས་བཟོད་གི་མ་རེད་དེ། ཡིན་ན་ཡང་ཨ་ནི་རང་གི་དཔེ་དེ་གཞན་ལ་སྦྱར་མ་ཤེས་པ་དང་། ཨ་ནི་གཞན་གྱི་དཀའ་ངལ་སྡུག་བསྔལ་ལ་བསམ་ཤེས་བྱེད་མ་ཤེས་པ་དེ་འདྲའི་གི་མི་གི་རིགས་དེ་ལ་ཨ་ནི་ཆོས་སྒྲུབ་པའི་རྟེན་དུ་ཨ་ནི་མི་ཚང་བ། ཨ་ནི་ཆོས་སྒྲུབ་པའི་གི་གོ་སྐབས་ད་ཕལ་ཆེར་ཧ་ལམ་མེད་འགྲོ་བ་ལྟ་བུ་དེ་འདྲ་རེད། 像这样的一些人，如果自己的财物被他人所偷走，自己的孩子被他人所偷走，或者是说自己的亲友发生这样的一些事情，他们也会非常的痛苦。但是他们依然还会去做这样的一些事情，是因为他们不会进行一种换位的这样的一种思考，不会去思考他者的痛苦。那么像这样的一种根性的人，是没有一个圆满的机会去修学佛法。 ད་རུང་གཉིས་པ་དེ་ལ་དེ་འདྲ་བའི་གི་ཨ་ནི་ཉོན་མོངས་གོམས་པ་ཤུགས་ཆེན་པོ་ཡོད་མཁན་གྱི་མི་དེ་དང་། ཨ་ནི་གྲོགས་པོ་ལ་ཆགས་བྱས། ཡང་མིན་ན་དེའི་ལག་འོག་ལ་ལྷུང་བྱས། ཨ་ནི་རང་ལ་དབང་མེད་པར་གྲོགས་ངན་པའི་གཞན་དབང་དུ་གྱུར་མཁན་དེ་ལ་ཡང་ཨ་ནི་ཆོས་སྒྲུབ་པའི་གོ་སྐབས་ཧ་ཅང་དཀའ་བ་ཡིན། 第二点，成为像我们前面所讲述的那样人的朋友，也就是说，被恶友所摄持的人。如果是这样的一个人的话，那么可能也是没有一个圆满的机会去修学佛法。 དེ་ནས་གསུམ་པ་དེ་ལ་ཨ་ནི་འཚོ་བས་ཕོངས་པ། འཚོ་བས་གི་ཕོངས་ཡོང་དུས་གོང་ལ་ཨ་ནི་ང་རང་ཚོ་འཚོ་བ་གི་ནང་ནས་རྩ་བ་ཆེ་ཤོས་དེ་ཁ་ལག་རེད། ཨ་ནི་ཁ་ལག་གིས་ཕོངས་ཡོང་དུས་གོང་ལ་ང་ཚོས་ཆོས་སྒྲུབ་ཡག་གི་གོ་སྐབས་ཅིག་དང་ཆོས་སྒྲུབ་ཡག་གི་ནུས་པ་ཅིག་དང་ཕར་བཞག་དང་། ཨ་ནི་རང་གི་འཚོ་བ་ཡང་བསྐྱང་མི་ཐུབ་པ་དེ་འདྲ་ཆགས་ཡོང་དུས་གོང་ལ་ཨ་ནི་དཔེར་ན་དེ་འདྲའི་གི་འཚོ་བས་གི་ཕོངས་ཡོང་དུས་གོང་ལ་མི་ཕལ་ཆེ་བ་ཅིག་གིས་དེ་ནི་རྐུ་བཤད་རྒྱུ། རྫུན་བཤད་རྒྱུ། ཧམ་པ་རྒྱབ་རྒྱུ། ཐ་ན་སྡུག་ས་ནས་བཤད་ན་མི་གསོད་རྒྱུ་ལ་སོགས་པ་ཡང་དྲན་ཡོང་གི་ཡོད་པ་དང་། དེ་ནི་གོས་ཀྱིས་ཕོངས་པ། དེ་འདྲའི་གི་དཔེར་ན་ད་འཚོ་བའི་མཐུན་རྐྱེན་གྱིས་ཕོངས་པ་ཡིན་ན་ཨ་ནི་ཧ་ཅང་གི་ཆོས་སྒྲུབ་ཡག་གི་རྟེན་དེ་དཀའ་ལས་ཁག་པོ་རེད། 第三点，物质匮乏。如果一个人没有了温饱都没有解决，比如说他没有食物，没有面包的话，他想到的更多的是如何去承办这些东西。比如通过可能会想到偷、盗、骗，甚至可能通过杀人等这样的手段，可能会想到达到这样的一个目的。他很难会想到要去行持善法。所以像这样的一个人，也是不具备圆满修学佛法的机会。 བཞི་པ་དེ་ཨ་ནི་རྒྱལ་པོ་ལ་སོགས་པ་དེ་འདྲའི་གི་གཞན་དབང་དུ་བསྡད་བསྡད་མཁན། དཔེར་ན་ཨ་ནི་རྒྱལ་པོའི་ལག་འོག་གི་མི་ལྟ་བུ། དེ་ནི་རྒྱལ་པོའི་བཀའ་ག་རེ་བཏང་སོང་ན་དེ་ལྟར་དུ་བྱེད་དགོས་མཁན། ཨ་ནི་དཔོན་པོའི་གི་དཔེ་གང་ལ་མངགས་སོང་ན་དེ་ལྟར་དུ་འགྲོ་དགོས་མཁན། རང་ལ་ཡང་རང་དབང་ཅུང་ཟད་ཀྱང་མེད་བསྡད་མཁན་གྱི་རིགས་དེ་ཚོ་ལ་ཡང་ཨ་ནི་ཆོས་སྒྲུབ་པའི་གོ་སྐབས་ཤིན་ཏུ་ཆུང་བ་རེད། 第四个，被动于国王者，比如说国王下面的这一些大臣或者奴才，他们其实是没有自由的。如果国王不让他们去做什么，那他们就不能够去做什么。像这样的人跟比如说主人说什么，都必须要去做什么的，像这样的一些人，也不具备圆满修学佛法的机会。 དེ་འདྲ་ཡིན་པ་སོང་ཙང་ཨ་ནི་ང་རང་ཚོ་ད་ལྟ་ལམ་མཆོག་སྒྲུབ་ལ་མཚན་ཉིད་ཚང་བའི་རྟེན་ཟེར་ཡས་ཀྱི་རྟེན་བཟང་པོ་དེ་ལ་ཨ་ནི་དལ་འབྱོར་18་ལྡན་པའི་གི་མི་ལུས་རིན་པོ་ཆེ་དེ་རྙེད་པ་མ་ཟད། དེའི་སྒང་ལ་ཡ་ཨ་ནི་ཅི་ནི་ཉོན་མོངས་པ་གོམས་པ་མེད་པ། གོམས་པ་ཤས་ཆེ་བ་མ་ཡིན་པ། གྲོགས་ངན་པའི་དབང་དུ་སོང་བ་མ་ཡིན་པ། འཚོ་བའི་གི་ཕོངས་པ་མ་ཡིན་པ། རྒྱལ་པོ་ལ་སོགས་པའི་གཞན་དབང་དུ་གྱུར་ཅིང་རང་ལ་ཡ་རང་དབང་ཅུང་ཟད་ཀྱང་མེད་པ་མ་ཡིན་པ། དེ་འདྲའི་ཚང་བསྡད་པའི་སྐབས་ལ་ད་ང་ཚོ་འདི་འདྲའི་ང་རང་ཚོ་ལྟ་བུ་དངོས་གནས་ཀྱི་སྐལ་བ་བཟང་པོའི་གི་ཐོག་ནས་དམ་པའི་ཆོས་སྒྲུབ་ཡག་གི་གོ་སྐབས་དང་། དམ་པའི་ཆོས་སྒྲུབ་ཡག་གི་ནུས་པ། དམ་པའི་ཆོས་སྒྲུབ་ཡག་གི་ཅིག་ང་རང་ཚོ་ལ་ཡ་ཅིག་དུས་ཚོད་ཨ་ནི་ཡོད་བསྡད་པའི་གི་སྐབས་འདི་ལ་ཨ་ནི་སྐྱེ་བ་ཕྱི་མ་ཨ་ནི་སྐྱེ་བ་ལེགས་པོ་ཅིག་ཡག་པོ་ཅིག་ཨ་ནི་ཡོང་ཡག་གི་ཆེད་དུ་ད་ལྟ་ནས་ཨ་ནི་ཚུལ་ཁྲིམས། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་སོགས་པ་དེ་ཚོ་ཨ་ནི་ཡང་དག་པ་བྱས་ནས་སྲུང་ཡག་དེ་ཧ་ཅང་གལ་ཆེན་པོ་རེད། 故应修学此圆满因。那以我们来讲，我们可能是具备了这一些圆满的因，我们相续并不会有那么大粗重的烦恼，不会有被这种恶友所摄持，物质也算相对的就是充足。所以在这样的具备这一些因缘之下，我们可以说是非常的具有福报，因此一定要努力的行持十善，尽量的把握好这些因缘，尽量的让自己努力的积极下世，投身到善趣的因。 བྱས་ཙང་འདི་སླར་ཡང་ནན་བཤད་བྱེད་དགོས་ཡ་ཅིག་ལ། ང་རང་ཚོ་ཕྱི་མ། ཨ་ནི་ད་ལྟ་ང་རང་ཚོ་ཆོས་སྒྲུབ་པའི་རྟེན་བཟང་པོ་ཅིག་ཐོབ་བསྡད་ཡོད་པ་མ་ཟད། ཚེ་ཕྱི་མ་ལ་ཡང་དེ་འདྲ་བའི་གི་རྟེན་བཟང་པོ་ཅིག་ཡོང་ཡག་གི་ཆེད་དུ་ད་ལྟ་ནས་འབད་དགོས་ཡ་དེ་ག་རེ་རེད་ཟེར་ལབ་ན། མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་གསུངས་པ་ནང་བཞིན་བྱས་ནས། ཨ་ནི་ཕྱི་མ་མངོན་མཐོའི་གི་ལྷ་མིའི་གོ་འཕང་འདི་ཐོབ་པའི་གི་ཆེད་དུ། ཨ་ནི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ནས་བཟུང་སྟེ་ཨ་ནི་ཚུལ་ཁྲིམས་སྲུང་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། 不单单是这一世获得了这样一个圆满的所依，我们也一定要努力让自己下一世也获得这样的一个圆满的所依。如同月称论师所说的，增上生的因，除了戒学律仪是没有其他的，所以我们一定要努力的去守持这些律仪。 དེས་མ་ཚད་ཨ་ནི་ད་ལྟའི་གི་དུས་འདི་ལ་ཡ་སྔོན་མ་བསགས་བཞག་པའི་ཨ་ནི་སྒོ་གསུམ་གྱི་སྡིག་ལྟུང་། ཨ་ནི་སྡིག་པ་དང་ལྟུང་བ། དེ་འདྲའི་གི་ཅིག་ལས་ཀྱི་སྒྲིབ་པ་སྣ་ཚོགས་པ་དེ་སྦྱང་ཡ་དེ་ཤིན་ཏུ་ནས་ཀྱང་གལ་ཆེན་པོ་ཡིན་པ་དང་། སྤྱིར་ན་འདི་ལམ་གོང་མ་བགྲོད་པ་ལ་གལ་ཆེན་པོ་རེད་ལ། ཨ་ནི་ཚེ་ཕྱི་མ་མངོན་མཐོའི་གོ་འཕང་ཐོབ་པ་ལ་ཡང་གལ་ཆེན་པོ་ཡིན་ཙང་ང་རང་ཚོ་སྡིག་ལྟུང་སྦྱང་རྒྱུ་དེ་གནད་ཆེན་པོ་ཡིན་པ་གསུངས་པ་རེད། 因此，为了下一世获得一个圆满的所依，为了能够趋向于最究竟的道路，我们去净治往昔所造的恶与堕罪是非常非常的重要。 དེ་ནས་སྡིག་ལྟུང་ཟེར་ཡ་དེ་ཨ་ནི་ལུས་ཀྱི་སྒོ་ནས་བསགས་པའི་གི་སྡིག་ལྟུང་། ངག་གི་སྒོ་ནས་བསགས་པའི་གི་སྡིག་ལྟུང་། ཡིད་ཀྱི་སྒོ་ནས་བསགས་པའི་གི་སྡིག་ལྟུང་ཟེར་ནས་ཨ་ནི་སྡིག་པ་མི་དགེ་བ་བཅུ་བཞག་ཡོད་རེད་ལ། སྤྱིར་བཏང་ཨ་ནི་སྡིག་པ་ཞེས་པའི་དོན་དག་འདི་ཨ་ནི་མི་དགེ་བ་ལ་གོ་དགོས་ཀྱི་རེད། 所谓堕罪，有身所造的堕罪、口所造的堕罪、意所造的堕罪，总共有10种堕罪。那其实我们常说的这种恶，它就是不善的意思。